བཟོ་དུས་ག་ལ་དང་པོ་འདུག་བཟོས་རེད་བ། འོ་འདི་འདུག་ཟེར་ཏག་ཏག་ལ་ཁ། བཟོ་དུས་ག་དང་པོ་ཨེ་འདྲ་བཟོས་རེད། བཟོ་དུས་ཨེ་འདྲ་བཟོས་ཡ་མ་རེད་བ། འོ་འདི། ཨ་ལས་སྡེར་ཁ་འདུག་སེ་བྲིས་ཏེ་ཡོད་རེད། ད་དེ་ཡང་ཚོ། ད་དེ་རིང་གནམ་གང་རོ། མེ་ཏོག་མང་པོ་ཞུ་ཉོས་པ་ལ། མེ་ཏོག་སྙིང་རྗེ་མོ་རེད་ད་དེ། མེ་ཏོག་དཀར་པོ་དཀར་པོ། མེ་ཏོག་འདི། ད་ང་ཁྱེད་ཚོ་ཕར་སྐྱེལ་ཨ། སྤོ་སྤོ་ཚར་སྐྱེལ་ལོ། མོ་མེ་ཏོག་བཏགས་པའི་ལ་ས། ད་མེ་ཏོག་ཉོས་ཨ། ད་དེ་མེ་ཏོག་བཏགས་པ། ད་མཆོད་པའི་མེ་ཏོག་ས་འདི་ན་པར་འདི་བླུགས་ཡིན་པ། ང་བླུགས་ཡིན། བོས། འདི་མེ་ཏོག་དཀར་པོ། ཆགས་ཀྱི་འདུག་པ་ལ། མེ་ཏོག་ཆགས་ཀྱི་འདུག་པ་ལ་ལོ། མེ་ཏོག་ཆགས་ཀྱི་འདུག་པ་ལ་ན་ལོ། མེ་ཏོག་སེར་པོ་ཡིན། ཡ་ད་སྡུག་ག་ཡང་ང་། པེ་པེ་པེ་པོ་ཤ་པོ་ཤ་པོ་པོ་ཤ། མེ་ཏོག་དེ་མིང་ལ་ག་ལ་ཏོ། སོ་ཆི་དང་། Yellow dahlia། འདི་ pink dahlia ཡིན་གྱི་པ། འདི་མིང་ག་རེ་ཟེར་ཏོ། དེ་མེ་ཏོག་དེ་མིང་ལ། ཏེ་པར་ཀ་མ་ཅིག་ག་ས་ཆི་ག། དེ་ཚེ་བ་དེ་མེ་ཏོག་དེ་མིང་ག་རེ་ཟེར་ཏོ། ད་དེ་མེ་ཏོག་དེ་མིང་ག་རེ་ལོ། གམ་རེ་མོ་མོ་དེ། ཤུ་ཁིང་ག་ཆ་དེ་ལབ། དེ་མིང་ལ་དེ་སི་ནི་ར་རི་ཡ། སི་ནི་ར་རི་ཡ། སི་ནི་ར་རི་ཡ་མེ་ཏོག་དེ་མིང་ལ། མེ་ཏོག་འདི་གི་མིང་ག་རེ་ཟེར་ན། ཨིས་ཀ་ས་ཆི་ལ། མེ་ཏོག་དེ་མིང་ལ། དེ་བཞིན་མེ་ཏོག་དེ་མིང་ལ། Persian buttercup། ཨ་དེ། མེ་ཏོག་དེ་སྙིང་རྗེ་མོ་རེད། ཁེ་ན་ཌ་གི་མེ་ཏོག་དེ། ཊུ་ལིབ། འདི། ཉི་མ་ཤར་བ་ཚང་མ་ཁ་ཕྱེ་རེད། ཉི་མ་མེད་ར་དགོང་དག་ཁ་ཚང་དེ་རེད། ཧ་ལོ། ད་གནམ་གང་ཉིན་མོ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་དེ། ད་ནང་གི་ད་ལྟ་དེ་མེན་ཧོལ་དེ་ལ། ང་ཚོ་ད་གནམ་གང་གི་ད་སྡེར་ཁ། སྡེར་ཁ་གྲ་སྒྲིག་བྱེད་ཡ་དང་འདི་གའི་ཆ་ཚང་དེ་ད། ང་ཚོ་ཌེ་ཀོ་རེ་ཤན་བྱེད་དེ། ད་དཀའ་ངལ་དེ་ད་སྟོན་པ་མེད་དེ་འདྲ་ཞུས་ཡིན་པ། དེ་འདྲ་ཞུས་ད་ང་ཚོ་དེ་སྡེར་ཁ། ད་སྟོན་པའི་སྐུ་གང་། སྟོན་པའི་སྐུ་ངས་པགས་ཅིག་བརྒྱབ་ཟིན། སྐུ་ལ་པགས་ཅིག་བརྒྱབ། པགས་ཅིག་བརྒྱབ་ནས། སྐུ་ལ་པགས་ཅིག་བརྒྱབ། རྩམ་པ་བྱས། མ། ཨ་ནི་མར་བརྒྱབ། ཨ་ནི་སྐུ་ལ་པགས་ཅིག་བརྒྱབ་ནས། ཞལ་རས་དང་བོད་ལ་ཞལ་ཐང་དང་ཚང་མ་འདི་འདྲ་ཅིག་བཀྲུ་ཡ་ཡོད་མ་རེད། བོད་ལ་བྱེད་དགོས་རེད། ཨ་ནི་བྱེད་དགོས་རེད། བོད་ལ་ཨ་ནི་བཀྲུ་ཡ་ཡོད་མ་རེད་ཞལ་ཐང་ཚོ། ཨ་ལས། མར་བརྒྱབ། རྩམ་པ་བྱས་ཨ་ནི་པགས་ཅིག་བརྒྱབ་ནས། ཤེས། འདི་ག་རེ་ཟ། གོས་ཆེན་ཚོ་འཕྲོ་བརླག་འགྲོ་གི་ར་བཀྲུས་ན། ཨ་ལས་འདི་བྱེད་དགོས་ན། པགས་ཅིག་བརྒྱབ། ང་ཚོ་དེ་མེ་ཏོག་དེ་གའི་ཆ་ཚང་ཡང་ཅིག་དེ། བ་ལ་སང་ཉིན་བཏང་ལོ། ལོ་གསར་ཚེས་པ་1་ལ། ལོ་གསར་བཏང་བ་ཡིན་པ། སྨོན་ལམ་ཡང་ཚེས་པ་3་པ་ལ་འགྲོ་དགོས་ཤིང་ཚེས་པ་3་པ་ལ། དར་རྩེ་མདོ་ཚེས་པ་དང་པོ་ལ་ཡང་དར་རྩེ་མདོ་ནི་ང་ཚོ་ད་ལོ་གསར་ཚེས་པ་དང་པོ་ལ། དར་ཆེན་ལ་ཡིན། དར་ཆེན། དར་ཆེན་ཚང་མ་གྲ་སྒྲིག་བྱས་ཤག་ས་ལ། མེ་ཏོག་དེ་གའི་ཆ་ཚང་གྲ་སྒྲིག་བྱས། ཡང་ད་དེ། མཇལ་དར་སྒྲོན་དང་། ད་དེ་བོང་བུ་ཨམ་ཅོག་ད་དེ་གའི་ཚང་མ་ཕྱི་ལོགས་ང་རེད། བོང་བུ་ཨམ་ཅོག་ཕྲུ་གུ་ཚང་མ་ནང་ལ་བཟོས། སྡེར་ཁ་འདུག་སེ་བྲིས་ཏེ་ཡོད་རེད། པི་པི་ཏོག་ཏོ་བཟོས་བཞིན་པ་བྱས། པི་པི་ཏོག་ཡོད་རེད་ཡོད་རེད། པི་པི་ཏོག་ཡོད་རེད། ད་དེ་བོང་བུ་ཨམ་ཅོག་ལ་སྒྲིག་སྲོལ་གཉིས་འདུག་གཅིག་ཁ་ཤས་ཁ་ཡར་ལངས། གཅིག་ཁ་སྦུབ་རྒྱུ། ཡིན་ནའི་ད་དེ་འདྲས། དེ་འདྲས་མ་རེད་ད། ངས་ག་དུས་ནས་འདི་ལབ་དགོས། བཟོ་དུས་ག་ལ་དང་པོ་འདུག་བཟོས་རེད་བ། འོ་འདི་འདུག་ཟེར་ཏག་ཏག་རེད་ཁ། བཟོ་དུས་ག་ལ་དང་པོ་ཨེ་འདྲས་བཟོས་རེད། བཟོ་དུས་ཨེ་འདྲས་བཟོས་ཡོད་མ་རེད་བ། འོ་འདི་བྱས་བཟོ་དུས་ག་འདི་ཁ་ཏག་ཏག་ཨེ་འདྲས་བྱས། ཨེ་འདྲས་བྱས། ཁ་འོ་ད་འདི་འདྲས་བྱས་འདུག་ཟེར་དང་པོ་འདི་རེད། ཁ་འདུག་ཟེར་བྱས། དངོས་གནས་བྱས་ན་སྒུག་ཤུགས་མེད་པ་འདུག་ཟེར་སྒུག་ཤུགས་སྒོ་འདི་འདི་འདྲས་བྱས། དང་པོ་འདུག་ཟེར་ད་བཟོ་དུས་ག་ལ་དང་པོ་ཨེ་འདྲས་བྱས་བཟོས་ན་ནི། སྒོ་འདི་འདི་རེད་བ། ད་ད་ལྟ་འདི་རྐུབ་བྱས། འདི་མགོ་བྱས། ཁ་འདི་འདི་བྱས། ཨ་ནི་འདུག་ཟེར་ནས། ད་འདི་ད་ཅིག་འདི་འདྲས་རེད། ད་ཚོད་དཔག་དང་ཟེར་ན། ངས་ཁ་ཤས་བཤད་སྲོལ་འདི་དང་འདི། ཁ་ཤས་ཁ་མར་སྦུབ་ནས་འདི་བྱས་པ་ན་ནང་ལོགས་ལ་བྱི་རིལ་དང་འདི་འདྲས་བླུག་ཡ། ཨ་ནི་ཅིག་གི་ལུགས་སྲོལ་འདུག་འདི་འདྲ་དང་། ཡིན་ན་ད་འདི་དེ་འདྲས་སྙིང་རྗེ་དོ་ཁོ། ཁེངས་བསྡད་རྒྱུ་ཅིག་ད་ང་ཚོ། ཁ་ལག་ཡིན་ན་རེད། ག་རེ་ཡིན་ན་ད་བཀྲ་ཤིས་པའི་ད་ནང་ལ་ག་རེ་ཡིན་ནའི་ཁེངས་བསྡད་རྒྱུ་ཅིག་འདི་སྒང་ལ་ཨ་ནི་རྒན་ལ་ད་བྱི་རིལ་རེད། ཕྱུ་ར་རེད། འདི་སྒང་ད་འོག་ལ་ཉབ་ཤ། འདི་རྗེས་ལ་བཀྲ་ཤིས་མུག་ཏོང་། འདི་རྗེས་ལ་ཀོང་ཆས། ཀོང་ཆས་དེ་ཡག་པོ་བྱུང་། ཆེན་པོ་བྱུང་། འདི་ཡང་གཡང་རྩེ་འདི་ག་རེ་པ་ལ། གཡང་རྩེ། གཡང་རྩེ། ང་འདི་བོད་ཀྱི་གཡང་རྩེ་རྙིང་པ་ཞིག་ཨོ་ཧོ་ཧོ་ཧོ། ཡ་ད་འདིའི་སྟེང་ལ་ཞབས་ར་ཅིག་བྱུང་བྱུང་ན། ཞབས་ར་ཅིག་བྱུང་བྱུང་ན་ཡག་པོ་སོང་། ཞབས་ར་ཅིག་ཡ་སྐྱ་ཡ་ཅིག་ཡ་སྐྱ་ཡ་ཅིག་འདི་ཁ་སང་། Dazzle Pacific Mall ལ་ཉོ་རྒྱུ་དེ་མེ་ཏོག་ཚོ། མེ་ཏོག་དཀར་ཡིན་ཅིང་དཀར་པོ་ཆེ། པར་པལ་ཆེ། འདི་མེ་ཏོག་ཡིན་ཅིང་མ། སེར་པོ། ད་དེ་ཁ་སང་ངག་དབང་ཕན་མཁན་དང་ངག་དབང་རྒྱ་མཚོའི་སྟབས་སྐྱོ་དེ་ལོ་ཕུད་ཡག་པོ་སྐྱ་ཞིག་ད་དེ། ད་དེ་མཆོད་པ་ལ་དེ་ཡར་ལོ་གི་ཕུད་དེ་ལོ་ཕུད། ཡང་པ་ལ་དེ་གོ་ཤང་དེ་ཤ་ཤང་ད། དེ་ཤ་ཤང་ད། གོ་ཤང་། ཁ་སང་ནས་མེ་ཏོག་ཉོས་ཏེ་དེ་དང་། དང་པོ་སྤྲད་པ་ལ་སྐམ་པོ་དང་པོ་སྐར་མ་གཅིག་གོ་ཤི། དང་པོ་མཆོད་པ་ལ་ཕུལ་ཞུ་ལོ། ཨོ་ཡ་དེ་ནས། དེ་ལམ་བུ་ཅིག་དེ།